ཐུར་ཁེའི་གྲོང་ཁྱེར་ཆེ་ཤོས་ཨི་སི་ཏན་བུལ་ཡི་སྲང་ལམ་ཐོག་ལ་མི་འགའ་ཤས་ཤིག་གིས་སྲིད་འཛིན་ལས་ཐོག་ཨེར་དོ་ཝན་གྱིས་ཁ་གཏད་སྲིད་འཛིན་འོས་མི་ཁ་མོ་ཁེ་ལིག་ཌོག་ལུ་ཕམ་པ་བརྒྱབ་སྟེ། བསྐྱར་དུ་སྲིད་འཛིན་གྱི་ལས་ཡུན་གསུམ་པར་འདེམས་ཐོན་བྱུང་ཡོད་པའི་ཐད་དགའ་བསུ་བྱེད་དགོས་པ་རེད། Normal yani. འོས་བསྡུའི་གྲུབ་འབྲས་དེ་ལུགས་དང་མཐུན་པ་ཞིག་དང་ཡག་པོ་ཞིག་བྱུང་སོང་། ང་ཚོས་ཀྱང་དེ་ག་རང་རེ་བ་བརྒྱབ་པ་ཡིན། འོས་བསྡུ་ཐེངས་དང་པོ་ཡི་མཇུག་འབྲས་དེ་གཏན་འཁེལ་བྱུང་ཚར་བ་རེད། ཐེངས་གཉིས་པ་དེ་ལ་ཡང་ང་ཚོས་སྔ་ས་ནས་ཁོ་ལ་རྒྱལ་ཁ་ཐོབ་རྒྱུ་དེ་ཧ་གོ་གི་ཡོད། དེ་ང་ཚོའི་རྒྱལ་ཁབ་ལ་མཚོན་ན་ཕན་ཐོགས་ཆེན་པོ་རེད་བསམ་གྱི་འདུག་འོན་ཏེ་དེང་སང་ཐུར་ཁེ་རྒྱལ་ཁབ་ནང་དུ་ཡུལ་ཐང་འཕར་བ་དང་དངུལ་ལོར་འཛའ་ཐང་མར་ཆག་པ་སོགས་ཀྱི་གནད་དོན་གྱིས་མི་མང་པོ་ཞིག་ལ་བློ་འཚབ་ཆེན་པོ་ཡོང་བཅུག་དགོས་པ་རེད། Ekonomi olsun, şey olsun. Biraz དཔལ་འབྱོར་དང་གང་ཅིའི་ཐད་ནས་བཤད་ན་གནད་དོན་ཆེན་པོ་ལྷག་བསྡད་ཡོད་རེད། དེ་ཉི་མ་གཅིག་གཉིས་ཀྱི་ནང་ལ་ཐག་གཅོད་བྱེད་ཐུབ་པའི་ལས་ཀ་ལས་སླ་པོ་ཞིག་མ་རེད། དེ་ཡང་སྐྱོན་ཆ་ཆ་ཤས་ཤིག་མི་མང་སོ་སོ་ལ་ཡོད་རེད་བསམ་གྱི་འདུག་ཁོ་ཚོས་སོ་སོའི་གཅིག་པུ་ལ་མ་གཏོགས་བསམ་བློ་གཏོང་གི་ཡོད་མ་རེད། Bizim insanlarımızda da var. Hemen çıkar. ད་ལན་གྱི་འོས་བསྡུ་ནི་སྲིད་འཛིན་ལས་ཐོག་ཨེར་དོ་ཨན་ལ་མཚོན་ན་འགྲན་སློང་ཆེ་ཤོས་ཤིག་ཡིན་པ་དང་། ད་ལྟ་ཐུར་ཁེ་རྒྱལ་ཁབ་ལ་ཡུལ་ཐང་ཧ་ལམ་40%་ཙམ་གྱིས་འཕར་ཡོད་པའི་གནད་དོན་དང་། དེ་བཞིན་སྤྱི་ཟླ་2་པའི་ནང་དུ་ས་ཡོམ་ཆེན་པོ་བྱུང་རྗེས་གཞུང་གི་ལས་དོན་སྒྲུབ་ཕྱོགས་ཐད་ནས་མི་མང་ཚོས་ཁོང་གི་གཞུང་འཛིན་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་རེད། ཡིན་ནའི་བསམ་ཡུལ་ལས་འདས་པ་ཞིག་ལ་ད་ལན་འོས་བསྡུའི་ནང་དུ་ས་ཡོམ་འབྱུང་སའི་ས་ཁུལ་གྱི་མི་མང་ཚོས་ཨེར་དོ་ཨན་ལ་རྒྱབ་སྐྱོར་ཤུགས་ཆེ་བྱས་ཡོད་པ་དང་། རྒྱབ་སྐྱོར་བ་དེ་ཚོས་ཁོང་གི་རྒྱལ་ཁ་ལ་དགའ་སྟོན་རྟེན་འབྲེལ་བྱེད་དགོས་པ་རེད། Mr. Erdogan said that they would ཨེར་དོ་ཨན་གྱིས་ས་ཡོམ་ཐེབས་ས་མི་ཚོ་ལ་སྡོད་ཁང་གསར་པ་བརྒྱབ་ནས་མི་མང་ཚོ་ལ་བཙོང་གི་ཡིན་ཞེས་བཤད་ཡོད་རེད། ཡིན་ནའི་ཁོང་གི་ཁ་གཏད་སྲིད་འཛིན་འོས་མི་ཁེ་ལིག་ཌ་རོ་ཀུ་ལུ་གིས་སྡོད་ཁང་བརྒྱབ་རྗེས་རིན་མེད་ཐོག་ནས་མི་མང་ཚོ་ལ་སྤྲད་ཀྱི་ཡིན་ཞེས་ཁས་ལེན་བྱས་ཡོད། ད་མཇུག་འབྲས་ལ་བལྟས་ན་མི་ཚོས་ཁེ་ལིག་ཌ་རོ་ལུ་ཟེར་བ་ལས་སྲིད་འཛིན་ལས་ཐོག་ཨེར་དོ་ཨན་ལ་ཡིད་ཆེས་བྱེད་དགོས་པ་དེ་གསལ་པོ་མཐོང་ཐུབ་ཀྱི་འདུག་འོས་བསྡུའི་རྒྱལ་ཁ་ཐོབ་རྗེས་ཨེར་དོ་ཨན་གྱིས་ཁོའི་རྒྱབ་སྐྱོར་བ་ཚོ་ལ་ཁོ་རང་མ་ཤི་བར་དུ་ཁོའི་རྒྱབ་སྐྱོར་བ་ཚོ་དང་མཉམ་དུ་ཡོད་ཅེས་ཁས་ལེན་བྱས་ཡོད་པ་དང་། སྲིད་འཛིན་ཨེར་དོ་ཨན་ལ་ད་ལྟ་ནང་བཞིན་དབང་ཐང་རྒྱས་མྱོང་མེད་པས། འབྱུང་འགྱུར་ཁོའི་རྩ་ཁྲིམས་ལ་བསྒྱུར་བཅོས་བཏང་སྐབས་སྲིད་འཛིན་གྱི་དུས་ཡུན་ཚད་བཀག་ལ་ཡང་བསྒྱུར་བཅོས་བཏང་སྲིད་པ་རེད་ཅེས་དབྱེ་ཞིབ་པ་ཚོས་ཉེན་བརྡ་བཏང་འདུག Secure and stronger, certainly. འབྱུང་འགྱུར་ལོ་5་ཡི་རིང་ལ་ཁོའི་སྲིད་དབང་དེ་སྔར་ལས་བརྟན་འཇགས་དང་ཤུགས་ཆེན་པོ་ཆགས་ཀྱི་རེད། གཅིག་བྱས་ན་ཁོས་ཕུའུ་ཏིན་དང་ཞི་ཅིན་ཕིང་ནང་བཞིན་སྲིད་འཛིན་གྱི་དུས་ཡུན་ལ་ཚད་བཀག་མེད་པར་མི་ཚེ་གང་བོ་གོ་གནས་ལ་བསྡད་ཀྱི་རེད། ད་ལྟ་ཁོ་ལ་གྲོས་ཚོགས་ནང་ལ་གདན་གྲངས་མང་ཆེ་བའི་རྒྱབ་སྐྱོར་ཡོད་རེད། གྲོས་ཚོགས་འཐུས་མི་ཚོས་ཀྱང་རྩ་ཁྲིམས་ལ་བསྒྱུར་བཅོས་བཏང་ནས་ཨེར་དོ་ཨན་མི་ཚེ་གང་བོ་སྲིད་འཛིན་གོ་གནས་སུ་བསྡད་ཐུབ་རྒྱུ་ལ་ཤུགས་རྒྱག་རྒྱུ་རེད་བསམ་གྱི་འདུག For another term. ཡང་ཕྱོགས་གཞན་ཞིག་ནས་ད་ལྟ་ཨེར་དོ་ཨན་ལ་འགྲན་སློང་མང་དག་ཞིག་འཕྲད་བཞིན་ཡོད་པ་དང་། ལྷག་པར་དུ་ཡུལ་ཐང་འཕར་བ་དང་དངུལ་ལོར་འཛའ་ཐང་ཆག་པའི་དཔལ་འབྱོར་གྱི་དཀའ་ངལ་སེལ་ཐབས་བྱ་རྒྱུ་ནི་ཁ་ཚ་དགོས་གཏུགས་ཀྱི་གནད་དོན་ཞིག་ཆགས་ཡོད་པའི་ཐོག་ཨེར་དོ་ཨན་གྱིས་ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་དང་འབྲེལ་ལམ་དམ་ཟབ་གཏང་རྒྱུ་དང་། སུའེ་ཏེན་རྒྱལ་ཁབ་དེ་ནུབ་ཆིངས་ཁོངས་སུ་འཛུལ་རྒྱུར་ངོ་རྒོལ་བྱ་རྒྱུའི་ཁས་ལེན་བྱས་ཡོད་པར་བརྟེན། འབྱུང་འགྱུར་ཐུར་ཁེ་དང་ནུབ་ཕྱོགས་མཐུན་གྲོགས་རྒྱལ་ཁབ་ཚོའི་བར་གྱི་འགལ་ཟླ་ཡང་ཇེ་ཆེར་འགྲོ་བཅུག་སྲིད་པ་རེད་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།